དགེ་ཕྲུག་ཚོ་དེ་ན་སློབ་གྲྭ་གཉེར་གནང་མཁན་ཚོ་ཡིན་ན་དེ་ཚོ་ཉེ་པོ་འདུག་དེ་བྱེད་དགོས་པ། དགེ་རྒན་གྱིས་ཕྱག་དཔེ་ཁྲིད་ས་བཏང་ཕྱག་དཔེ་ཁྲིད་ས་ཏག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 ་འགྲོ་དགོས་ཡ། ཆོས་ར་བཏང་ཆོས་ར་ཏག་ཏག་འགྲོ་དགོས། ཚུར་ལ་ཏག་ཏག་འགྲོ་དགོས་ཡ། འོ་དེ་བྱས་པ་ཡིན་ན་བླ་མ་གིས་ད་ཁ་སང་གོང་དུ་ཞུས་ཡིན་པ། ཨ་ལགས་ཐབས་མཁས་ཚོ་གིས་དེ་འདྲས་གསུང་གི་ཡོད་རེད། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་སེམས་ནང་ལ་དགེ་རྒན་སོ་སོ་ལ། བླ་མ་དཀའ་ཞིང་སྒྲུབ་པའི་མཆོད་པར་མཉེས་པར་བྱེད་པའི་ཚོར་བ་འདྲ་བོ་ཅིག་སེམས་ནང་ལ་སེམས་ཚོར་འདྲ་བོ་ཅིག་ཡོང་རོགས། སེམས་ཚོར་དེ་སོ་སོ་གི་དགེ་ཕྲུག་ཉར་ནས་དགེ་རྒན་བྱེད་དུས་ནི་ཤེས་ནས་ཧ་གོ་རེད་ཟེར་འདུག་དགེ་ཕྲུག་གི་དངོས་གནས་དྲང་གནས་སོ་སོའི་དགེ་རྒན་གྱི་ཁ་ལ་ཉན་པོ་དང་དེ་འདྲ་ཡོང་སོང་ན་དགེ་རྒན་ཡིན་ན་ཨ་ཅང་གི་ནི་དགེ་ཕྲུག་ལ་བྱམས་པོ་བྱེད་སྙིང་བྲོ་བ་དང་ནི་དེ་འདྲའི་བྱས་ནས་ནི་སེམས་ནང་ལ་དེ་འདྲ་ཞིག་སྣང་བ་དང་དེ་འདྲ་ཞིག་ཡོང་གི་རེད། དེ་འདྲ་ཞིག་ཡོང་གི་རེད། འོ་དེ་ཅི་ཞིག་བ་རེད། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངེས་ཀྱང་མྱ་ངན་འདས་དང་བཅས། ཐར་པ་ཐོབ་ཕྱིར་དེ་བཞིན་སྐྱོང་འཚལ་ལོ་གསུངས་པ་རེད། རྗེ་བདག་ཉིད་ཆེན་པོས་རང་གིས་ཀྱང་ཨ་ནི་དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད་པའི་གནས་རེད་བ། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ད་དུང་འདི་དོན་འདྲ་བོ་བྱས་ནས། རྗེ་བཙུན་འཇམ་པའི་དབྱངས་ཀྱིས། ད་ལྟ་དྲང་ངེས་ལེགས་བཤད་སྙིང་པོའི་མགོ་ལ་ན་མོ་གུ་རུ་གུ་པ་ཡ་ཟེར་འདིར་ཅིག་གསུངས་པ། འོ་དེ་ཁོ་རང་གིས་དངོས་གནས་བྱས་ན་ད་བླ་མ་ལ་ཁྱད་པར་བརྗོད་པ་འདྲ་བོ་ཅིག་བླ་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁོ་རང་གི་བླ་མ་དངོས་སུ་ཞལ་ནས་ཞལ་གཟིགས་ནས་བླ་མས་བཀའ་གནང་བ་ནང་བཞིན་བྱས་ནས་ད་ས་སྐྱོང་ལ་ཕེབས། ཨ་ནི། དེ་འདྲའི་སྐུ་ལས་བསྐྱོན་གནང་བ། སྐུ་ལས་བསྐྱོན་པ་དེ་འོ་དེ་གས་ནས་ད་དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱས་ནས་ཟབ་མོ་སྟོང་པ་ཉིད་ལ་སོགས་པ་དེ་དག་ཨ་ནི་གཟིགས་པ་དང་དེ་འདྲའི་ལྟ་བ་རྙེད་ཡ་དང་དེ་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ། དེ་འདྲའི་ཅིག་བཀའ་ཆོས་མཛད་ཐུབ་ཀྱི་ཡོད་པ། བླ་མའི་བཀའ་ལ་བརྟེན་ནས་བླ་མས་ས་སྐྱོང་མཛད་ཤོག་གསུངས་ཡོང་དུས་བླ་མ་དངོས་གནས་དྲང་གནས་ལྟུང་བཤགས་ལྷ་35་གི་མཚན་བསྟོད་དེ་འདོན་ནས་ཕྱག་འབུམ་35་དེ་འདྲའི་ཅིག་ཕུལ་གནང་། དེ་འདྲའི་ཅིག་གནང་བ། མེ་མཆོད་དེ་ཚོ་ཕུལ་ཡ་དང་ཚུལ་སྐུ་ལས་ཞེ་པོ་ཅིག་ཅིག་གནང་བ། འོ་དེ་འདྲའི་ཅིག་ཁོང་གིས་དེ་འདྲའི་ཅིག་གནང་ནས་ཁོང་ལ་དེ་ནང་བཞིན་བྱས་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་བླ་མ་སངས་རྒྱས་སུ་བལྟ། བླ་མ་ལ་མོས་གུས་ཡག་པོ་བྱས། བཤེས་གཉེན་བསྟེན་ཚུལ་དེ་མ་ནོར་བ་བྱས་ན་སོ་སོ་ལ་ནི་དགོས་འདོད་གང་ག་འབད་མེད་ལྷུན་གྲུབ་ཏུ་ཡོང་གི་འདུག་ངས་ཀྱང་དེ་འདྲ་བྱས་ནས་ང་ལ་དེ་འདྲ་སོང་། ཁྱེད་ཅག་རྣམས་ཀྱིས་ཀྱང་དེ་ནང་བཞིན་བྱས་ནས་གནང་ཤོག་གནང་དགོས་རེད་གསུངས་པ་དང་། འབད་པ་ཆེ་བས་དེ་འདྲ་བྱས། འོ་དེ་ལ་ནི། འོ་དེ་ཡང་དེ་མཉམ་དུ་རེད། བླ་མ་ད་ལྟ་དེ། བཤེས་གཉེན་བསྟེན་པའི་ཚུལ་ཟེར། བཤེས་གཉེན་བསྟེན་པའི་ཚུལ་བྱས། དེ་ནས་ཕར་གཉིས་པ་དེ་ད། མ་བསྟེན་པའི་ཉེས་དམིགས་ཟེར་བ་དང་། བཤེས་གཉེན་བསྟེན་པའི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་ཇི་ལྟར་འབྱུང་བ། བཤེས་གཉེན་བསྟེན་པའི་ཕན། མ་བསྟེན་པའི་ཉེས་དམིགས། བཤེས་གཉེན་མ་བསྟེན་པའི་ཉེས་དམིགས་ཟེར་གཉིས་པ་དེ། ད་གཉིས་པ། ཚུལ་བཞིན་མ་བསྟེན་པའི་ཉེས་དམིགས་ལ། ད་བཤེས་གཉེན་བསྟེན་པ་དེ་ལ་ཅི་ན་དགེ་བའི་བཤེས་གཉེན་ཚུལ་བཞིན་དུ་མ་བསྟེན་པ། འོ་དེ་གསུངས་པ་རེད། ད་ཚུལ་བཞིན་མ་བསྟེན་པའི་ཉེས་དམིགས་ལ་ཅེས་ད་གི་དེ་འདྲ་མ་ད་གི་བཤེས་གཉེན་མ་བསྟེན་པའི་ཉེས་དམིགས་གསུངས་པ། འོ་དེ་བརྙས་སྨོད་ཤོར་བའི་ཉེས་དམིགས་ད་དེ་ལ་11་ཡོད་ད། བཤེས་གཉེན་ཚུལ་བཞིན་མ་བསྟེན་པའི་ཉེས་དམིགས་དེ་ལ་ཉེས་དམིགས་11་ཡོད། ཉེས་དམིགས་11་དེ་ག་རེ་ཟེར་ན་བརྙས་སྨོད་ཤོར་བའི་ཉེས་དམིགས། དགེ་བའི་བཤེས་གཉེན་ལ་བརྙས་སྨོད་ཤོར་བའི་ཉེས་དམིགས། དགེ་བའི་བཤེས་གཉེན་གྱི་བཀའ་བཅག་པའི་ཉེས་དམིགས། དགེ་བའི་བཤེས་གཉེན་ལ་ཁོང་ཁྲོ་བའི་ཉེས་དམིགས། དགེ་བའི་བཤེས་གཉེན་ལ་རྐྱེན་རྟོག་བྱེད་པའི་ཉེས་དམིགས། རྐྱེན་རྟོག་པའི་ཉེས་དམིགས། དགེ་བའི་བཤེས་གཉེན་དེ་བླ་མ་སངས་རྒྱས་སུ་མ་ལྟ་བར་བྱས་པ་ཐ་མལ་པ། མི་ཕལ་པ་འོ་དེ་འདྲ་ཅིག་ཐ་མལ་པ་ལྟ་བའི་ཉེས་དམིགས། ཞེ་ས་མི་བྱེད་པའི་ཉེས་དམིགས། བླ་མ་ལ་ནི། གཏམ་སྨྲ་བ་ལ་སོགས་པ་དེ་དག་བྱེད་དུས་ཡིན་ན་ཡང་ནི། ཞེ་ས་མི་བྱེད་པའི་ཉེས་དམིགས། སྟན་དང་བཞོན་པ་སོགས་འགོང་པའི་ཉེས་དམིགས། སྟན་ལ་བླ་མའི་སྟན་ལ་སོགས་གང་ལ་འགྲོ་ཟེར་བ་དང་། རྟ་ཡི་བཞོན་པ་ལ་སོགས་པ་དེ་ཚོ་ཡིན་ན་དུས་ཚོད་ནང་ཧ་ཅང་གི་འདི་ལྟར་བ། བླ་མའི་བ་སྤུའི་བུ་ག་ཅུ་ཙམ་ཡོད་དེ་བླ་མའི་གཟིམ་ཁྱི་འདྲ་བོ་དང་དེ་ཚོ་ཡིན་ན་གཞན་དག་གཟིམ་ཁང་དང་དེ་ཚོ་ཡིན་ན་ཧ་ཅང་གི་རྩིས་ཆེན་པོ་དེ་བཞིན་གནང་འདུག་བ། སྔོན་གྱི་བླ་མ་གོང་མ་རྣམས་ཀྱིས་འོ་དེ་ནི་སོགས་དེ་ཉེས་དམིགས། བླ་མའི་སྐུ་ཚེ་ཆུད་ཟོས་སུ་བཏང་བ་སོགས་ཀྱི་ཉེས་དམིགས། བླ་མའི་སྐུ་ཚེ་ད་བླ་མའི་གི་རྒྱུ་ཅ་ལག་ལ་སོགས་པ་དང་དེ་ཚོ་ཡོད་ཡ་དང་དེ་ཚོ་གང་ག་ཨ་ནི་དོན་མེད་དགོས་མེད་ཀྱི་བེད་སྤྱོད་བཏང་བ་འཕྲོ་བརླག་བཏང་བ་འོ་དེ་ཉེས་དམིགས། བླ་མ་ཐུགས་འཁྲུགས་པའི་ཉེས་དམིགས། ད་སོ་སོ་གི་བླ་མ་ཐུགས་འཁྲུགས་པའི་གི་ལས་ཀ་དེ་ཚོ་བྱས་ན་བླ་མས་བྱས་ཟེར་ཡ་དེ་མ་བྱས་པ་དེ་མ་བྱས། གསུངས་པ་དེ་ཚོ་རྐྱང་རྐྱང་བྱས་བསྡད་པ་ཡིན་ན་དེ་ནི་བླ་མ་ཐུགས་འཁྲུགས་པའི་ཐུགས་འཁྲུགས་འགྲོ་བ། བླ་མ་ཐུགས་འཁྲུགས་པའི་ཉེས་དམིགས་ཟེར། དེ་ནས་བླ་མའི་མཛད་སྤྱོད་ལ་ལོག་ལྟ་བ་ཤོར་བའི་ཉེས་དམིགས། བླ་མའི་སྤྱོད་པ་དང་། ཡང་དེ་ནི་བྱིན། མོས་གུས་དེ་ལ་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཟེར་བ་ལ། ཅི་མཛད་ལེགས་པར་མཐོང་དགོས་ན་ནི་ཅི་མཛད་ལེགས་པར་མཐོང་དགོས་ན་བླ་མས་ཀྱང་བྱེད་པ་དེ་ཡག་པོ་བྱེད་ཀྱི་དགོས་པ་རེད་བ། ཉི་མ་དེ་དུ་སུ་བ་ལ། ཅི་མཛད་ལེགས་པར་མཐོང་དགོས་ན་མི་མཛད་དགུ་མཛད་མ་མཛད་རོགས་གྱིས། ཅི་གསུང་བཀའ་བཞིན་སྒྲུབ་དགོས་ན་མི་གསུང་དགུ་གསུང་མ་གསུང་རོགས་གྱིས་ཟེར་ཏེ། འོ་དེ་རེད། དེ་སུ་ད་བླ་མ་ཚོ་ཡིན་ན་ཡང་སོ་སོ་གི་དགེ་རྒན་བྱེད་མཁན་ཡིན་ན་དགེ་རྒན་དགེ་ཕྲུག་གི་དགེ་རྒན་བྱེད་མཁན་ཡིན་ན་དགེ་རྒན་ཚོའི་རྣམ་པ་ཚོ་ཡིན་ན་ཡང་མཛད་སྤྱོད་དེ་ཚོ་ཡིན་ན། སྒོ་གསུམ་གྱི་སྤྱོད་པ་དང་དེ་ཚོ་ག་རེ་ཡིན་ན་ཡག་པོ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་བླ་མ་ལ་བླ་མའི་གི་དེ་ཡོད་རེད། ཁྲིམས་ཡོད་རེད། ཨ་ནི་དགེ་རྒན་ཚོས་དགེ་རྒན་ལ་ཁྲིམས་ཡོད་རེད་བ། སློབ་མ་ཡོད་ན་སློབ་མ་ཡོད་ཀྱི་ཁྲིམས། སློབ་མ་ཆུང་ངུ་གི་ཁྲིམས་བཀོད་དགོས་ཡ་དེ་དགེ་རྒན་གྱི་ཁྲིམས་བཀོད་དགོས་ཡ་དེ་མ་རེད། སྐྱབས་རྗེ་ཆེན་པོ་རྡོ་རྗེ་འཆང་གིས་གསུངས་དེ་འདྲ་གསལ་པོ་ཞེ་པོ་དེ་འདྲ་འདུག་བ། བླ་མ་ཡིན་ན་འོ་དེ་བླ་མ་ཡིན་ན་དེ་ཆོག་གོ་ག་རེ་ཡིན་ན་ནི་དེ་འདྲ་ཅིག་དགོས་ངེས་ཅིག་མཛད་སྤྱོད་ལ་ལོག་རྟོག་ཤོར་བའི་ཉེས་དམིགས་ཡིན་ཟེར་བ་དང་སྙིང་ག་ཕུང་འགྲོ་བ་ཟེར་ན། སོ་སོ་གི་མཛད་སྤྱོད་སྤྱོད་པ་དེ་ཚོ་ལོག་པར་སྤྱོད་པ་དང་དེ་ཚོ་བྱས་ན་དགེ་ཕྲུག་ལ་ནི་ཉེས་དམིགས་བསགས་བཅུག་ཡ། སོ་སོ་གི་ཉེས་དམིགས་བསགས་འོ་དེ་ཆགས་འགྲོ་བ་ལ་མཛད་སྤྱོད་ལ་ལོག་པར་ལོག་རྟོག་ཤོར་བའི་ཉེས་དམིགས། བླ་མ་ལ་བླ་མ་མི་འཛིན་པའི་ཉེས་དམིགས་ཡིན་ཟེར་བ་རེད། བླ་མ་ལ་ཡང་བླ་མ་མི་འཛིན་པའི་ཉེས་དམིགས། འོ་དེ་བླ་མ་ལ་བླ་མ་འཛིན་དགོས་ན་བླ་མས་བླ་མའི་བྱེད་བླ་མ་བྱེད་ཤེས་པ་ཅིག་དགོས་པ། དགེ་རྒན་ལ་དགེ་རྒན་ལྟ་དགོས་ཀྱི་ཡོད་ན་དགེ་རྒན་གྱིས་དགེ་རྒན་བྱེད་ཤེས་པ་ཅིག་དགོས་ཀྱི་ཡོད། འོ་དེ་ཟེར་གྱི་ཡོད་རེད་པ། འོ་དེ་ཟེར། དང་པོ་ལ་ལྔ་སྟེ་ཟེར་བ་དང་11བྱེད་པ་དང་11དེ་དེ་ནང་ནས་ཉེས་དམིགས་ཤོར་བའི་ཉེས་དམིགས་དེ་ལ་དེ་ཡིན་པ་རེད་ས། དང་པོ་ལ་ལྔ། བླ་མ་ལ་བརྙས་སྨོད་ཤོར་བའི་ཉེས་དམིགས་དེ་ལ་ལྔ་རེད། དང་པོ་བླ་མ་སྤྱི་ལ་སྨོད་ན་ཅི། བླ་མ་སྤྱི་ལ་བརྙས་སྨོད་བྱས་པ་ཡིན་ན་སངས་རྒྱས་ཐམས་ཅད་ལ་སྨོད་པའི་ཉེས་པ་འཇུག་པ་སོ་སོ་ལ་ཉེས་པ་འཇུག་པ་ཟེར། དེ་རེད་བ། ད་བླ་མ་དེ་ནི་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་རང་གཟུགས་ཡིན་ཟེར་བ་བྱེད་པ་པོ་དེ་འདྲ་ཞིག་འོ་དེ་སོང་ཙང་དེ་ལ་ནི་བརྙས་སྨོད་ཤོར་བ་ཡིན་ན་བླ་མ་ཐམས་ཅད་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བྱེད་པའི་ཉེས་དམིགས་ཟེར། ཇི་སྐད་དུ་དེ་ལྟར་དགོས་ལ་བསམ་བྱས་ནས། སློབ་མ་སྤྱོད་པས་བརྙས་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ན། དེ་ཉིད་རྟག་ཏུ་སྡུག་བསྔལ་ཐོབ་གསུངས་པ་དང་། བླ་མ་བརྙས་པའི་ཉེས་དམིགས་དེ་ཡིན་ན་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་བ། བླ་མ་བརྙས་ཟེར་ན་སངས་རྒྱས་ཐམས་ཅད་བརྙས་འགྲོ། སངས་རྒྱས་ཐམས་ཅད་བརྙས་ན་རང་ཉིད་ཀྱི་ཉེས་པ་དཔག་ཏུ་མེད་པ་ཅིག་བསགས་འགྲོ་བ། ཚབས་ཆེན་པོ་ཞེ་པོ་ཅིག་བསགས་འགྲོ་བ། ད་དེའི་འབྲས་བུ་དེ་ལ་ཡག་ག་ཅིག་ཡོད་མ་རེད་བ། ཇི་ལྟར་རྟག་ཏུ་དུས་ཡུན་རྟག་ཏུ་ནི་རང་ལ་སྡུག་བསྔལ་སོགས་ཀྱིས་ནི་རྒྱུན་ཆད་མེད་པར་རང་ལ་ཡོང་བསྡད་ཡ་ཅིག་འོ་དེ་འདྲ་ཅིག་ཡོང་གི་རེད་ཟེར། ཅེས་བླ་མ་སྤྱི་ལ་སྨད་ན་སངས་རྒྱས་ཐམས་ཅད་ལ་སྨད་པའི་ཉེས་དམིགས་འབྱུང་བར་གསུངས་སོ། སྨད་པའི་དོན་ནི་ཟེར། བླ་མ་ལ་སྨད་པ་ལ་ཟེར་ནས་བརྙས་སྨོད་བྱས་པ་སྨད་ཡ་དེ་ག་འདྲ་རེད་ཟེར་ན། བླ་མའི་སྐྱོན་ནི་བརྗོད་པ་སྟེ་ཟེར། བླ་མའི་སྐྱོན་ལ་རང་གིས་བླ་མའི་སྐྱོན་དེ་རང་གིས་མཐོང་བ་དེ་ལ་སྐྱོན་ནི་བརྗོད་པ་དང་། བླ་མའི་སྐྱོན་ནི་བརྗོད་པ་སྟེ་ཐུགས་དཀྲུག་གོ། ག་ས་བླ་མ་ཐུགས་དཀྲུག་གོ། ཐུགས་དཀྲུག་གོ་ཟེར་ན། བླ་མ་ཐུགས་དཀྲུག་གོ། ཨ་ནི་འཛིན་ཆ་ཆེའོ། བླ་མ་འཛིན་ཆ་ཆེའོ་ཟེར་ན། འཛིན་ཆ་ཆེའོ་ཟེར་ན་དེ་ན་ཀུན་འཛིན་དང་གསལ་སྣང་ཟེར་ན་གསལ་སྣང་ཆེ་བ་ཟེར་ན། ཡིད་དཔྱོད་སོགས་ལ་ནི་ཆགས་པས་གཞན་ལ་གཏམ་མི་ནུས་པ། བླ་མ་དེ་འཛིན་ཆ་ཆེ་བ་རེད། ངའི་དགེ་རྒན་དེ་ནི་འཛིན་ཆ་ཆེན་པོ་རེད། ངའི་དགེ་རྒན་ག་ན་མ་ན་མདོ་སྡེ་རྒྱན་གྱི་གསལ་སྣང་ཆེན་པོ་ཞིག་རེད་ཟེར་ཡ་འདྲ་པོ་དང་། བེ་ཤ་ཡོད་ན་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་འདྲ་པོ་དང་། འོ་དེ་འདྲ་བྱས་པ་ཡིན་ན་ཟེར་གྱི་རེད་བ། བླ་མའི་སྐྱོན་ནི་བརྗོད་པ་དེ་ལ་དེ་ལྟར་འོ་དེ་རེད། འཛིན་ཆ་ཆེ་བའོ། སྐུ་བྱད་ངན་ནོ་གསུངས། སྐུ་བྱད་ངན་ནོ་ཟེར། སྐུ་ཟེར་ན་བྱད་ལ་དེ་སྡུག་པ་བྱེད་དང་ངོ་བྱེད་ངོ་ངན་པ་རེད་ཟེར། བླ་མའི་ངོ་ངན་པོ་མདོག་ངན་པ་རེད་ཟེར། འོ་ཞེས་བརྗོད་པ་ལྟ་བུ་དེ་ཚོ་ལ་དེ་བྱས་པ་ཡིན་ན་བླ་མ་སྨད་པའི་དོན་དེ། བླ་མ་སྨད་སོང་ཁ་ནས་དེ་འདྲ་བརྗོད་པ་དང་། བླ་མའི་སྐྱོན་ནི་བརྗོད་པ་དེ་ལ་ཟེར། བླ་མ་སྡུག་པོ་ཡོད་རེད། ཨ་ནི་ཞེད་སྣང་ཚ་པོ་ཡོད་རེད་ཟེར་ཏེ། ཞེད་སྣང་ཚ་པོ་ཡོད་རེད། སེར་སྣ་ཆེན་པོ་ཡོད་རེད། མདོག་ངན་པོ་ཡོད་རེད་ཟེར། འོ་དེ་འདྲ་བྱས་པ་ཡིན་ན་བླ་མ་ལ་སྨད། བརྙས་སྨོད་ཤོར་བ་སྨད་པ་རེད་ཟེར། དེ་སྨད་པ་ཡིན་ན་བླ་མ་ཐུགས་སྟུག་པོ་ཡོད་རེད་ཟེར་ན། ད་ཚུན་ཆད་སངས་རྒྱས་ཐམས་ཅད་ཐུགས་སྟུག་པོ་ཡོད་རེད་ཟེར་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་བ། བླ་མ་སེར་སྣ་ཆེན་པོ་ཡོད་རེད་ཟེར་ན། ཚུན་ཆད་སངས་རྒྱས་ཐམས་ཅད་སེར་སྣ་ཆེན་པོ་ཡོད་རེད་ཟེར་མཁན་ཞིག་འོ་དེ་རིགས་ཀྱི་ཆགས་འགྲོ། བླ་མ་མདོག་ངན་པ་ཡོད་རེད་ཟེར་ན། ཚུན་ཆད་སངས་རྒྱས་ཐམས་ཅད་མདོག་ངན་པ་ཡོད་རེད་ཟེར། འོ་དེ་རིགས་ཀྱི་ཆགས་འགྲོ་བ་ལ་ཚིག་དེ་རིགས་ཀྱི་དོན་ལ་དེ་རིགས་རེད་འགྲོ་བ། དེ་འདྲ་བྱས་ན་ཉེས་དམིགས་ག་རེ་ཅིག་བསགས་འགྲོ་བ། འོ་དེ་ཟེར། བླ་མ་ལ་བརྙས་སྨོད་ཤོར་ན་ཅེས། བརྙས་སྨོད་ཤོར་ན་སྔགས་ལ་བརྟེན་ཅིང་མཆོག་མི་འགྲུབ་པ་ནི། བླ་མ་ལ་བརྙས་སྨོད་ཤོར་སོང་ན་བསམ་པ་ག་ཚད་ཅིག་ཉམས་སུ་ལེན་པ་ཡང་ད་དངོས་གྲུབ་འགྲུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས། རྩ་བའི་ལྟུང་བ་བཞི་དང་མཚམས་མེད་ལྔ་ལ་སོགས་པའི་སྡིག་ཆེན་ཅི་འདྲ་ཞིག་བྱས་ཀྱང་། སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་ལས་སྒྲིབ་ སྦྱངས་ནས་ཚིག་དེ་ཉིད་ལ་ཆོས་སྒྲུབ་པར་བྱར་ཡོད་མོད་ཀྱང་། སྙིང་ནས་སློབ་དཔོན་སྨད་པས་ནི་ཇི་ཙམ་སྒྲོགས་ཀྱང་སྒྲོགས་པའི་སྐབས་མེད་པར་གསུངས་ཏེ། ཅི་ལྟར་རྩ་བའི་ལྟུང་བ་བཞི་དང་མཚམས་མེད་པ་ལྔ་ལ་སོགས་པ་སྡིག་པ་ཆེན་པོ་ཇི་ཙམ་ཅིག་ཅིག་བྱས་པ་ཡིན་ན། ད་ལྟ་ཅི་ལྟར་མང་པོ་ཞུ་ཚར་བ་དང་། རྒྱལ་པོ་མ་སྐྱེས་དགྲ་དང་ནི། སེམས་དཔའ་ཁྲོ་བོ་ལ་སོགས་པ་དེ་འདྲའི་གི་དེ་ཚོའི་གི་ནི་རྩ་བ། མཚམས་མེད་ལྔ་ལ་སོགས་པ་དེ་འདྲ་བྱས་ནས་ནི། སྡིག་པ་ཚབས་ཆེན་པོ་ཅིག་བྱས་ཡོད་དེ། ཡིན་ནའི་དེ་ཚོའི་གི་ནི་སྔགས་བླ་མེད་ཀྱི་ལམ་དང་དེ་ཚོའི་ལམ་ལ་བརྟེན་ནས་ཡོད་པར་གསུངས། སྡིག་པ་དེ་བཤགས་སྡོམ་བྱས་སོ་སོ་གི་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ནི་བཤགས་སྡོམ་ཚུལ་བཞིན་དུ་བྱས་པ་ལ་བརྟེན་ནས་བཤགས་ནས་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོགས་པ་དེ་འདྲ་ནི་མང་པོ་འགྲོ་ཡ་ཡོད་རེད་གསུངས། དེ་ནང་བཞིན་གྱི་སྔགས་ལ་ཡིན་ན་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་སྒྲིབ་སྦྱང་བྱས་ནས་དག་སྒྲིབ་པ་ཐམས་ཅད་དག་ནས་མཆོག་གི་དངོས་གྲུབ་ཐོབ་ཡ་དེ་འདྲ་ཡོད་རེད། འོ་ཡིན་ནའི་སྙིང་ནས་སློབ་དཔོན་སྨད་པས་ནི་གསུངས། ཇི་ཙམ་སྒྲོགས་ཀྱང་སྒྲོགས་པའི་སྐབས་མེད་གསུངས། སེམས་གཏིང་ནས་སོ་སོ་གི་སློབ་དཔོན་ལ་སོ་སོ་གི་བླ་མ་ལ་སྨད་པར་བྱེད་མཁན་དེ་ཡིན་ཕྱིན་ཆད་དེ་ལ་ནི་མཆོག་གི་དངོས་གྲུབ་འགྲུབ་ཡ་སོགས་རྩ་བ་ཉིད་ནས་ཡོད་མ་རེད། གསང་འདུས་རྩ་རྒྱུད་ལས་སེམས་ཅན་མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ་ཡི་ཐེག་པ་མཆོག་ནི་འདི་ལ་སྒྲོགས། སྙིང་ནས་སློབ་དཔོན་སྨད་པ་དང་སྒྲོགས་ཀྱང་སྒྲོགས་པ་ཡོང་མི་འགྱུར་རོ་ཞེས་སོ། སློབ་དཔོན་ལ་སྨད་ན་རང་གིས་མི་འགྲུབ་པར་མ་ཟད་གསུངས། སློབ་དཔོན་ལ་སེམས་གཏིང་ནས་སྨད་པ་ཡིན་ན། རང་གི་མཆོག་གི་དངོས་གྲུབ་དང་རང་གི་དེ་དག་མི་འགྲུབ་པར་མ་ཟད། གྲོགས་ཀྱིས་ཀྱང་མི་འགྲུབ་པ། རང་གི་གྲོགས། རང་དང་བློ་མཐུན་པ། རང་གི་གྲོགས་མཛའ་བཤེས་དང་དེ་ཚོ་གིས་ཀྱང་འགྲུབ་ཀྱི་མ་རེད། གྲོགས་ཀྱིས་ཀྱང་མི་འགྲུབ་པ་འདི་ཡི་ཐད་ཀྱི་སྒྲོན་གསལ་ལས་གསུངས་ཏེ། དེ་ལ་བརྟེན་ནས། འགྲེལ་པ་སྒྲོན་གསལ་གྱི་སྐབས་སུ་གསུངས་ཡོད་རེད། གསང་བ་གསང་འདུས་སྒྲོན་གསལ་གྱི་སྐབས་སུ། བརྟེན་ནས་བླ་མ་དང་དམ་ཚིག་ཉམས་པའི་མི་དང་ལྷན་ཅིག་འགྲོགས་པ་ལྟ་ཞོག་ཕྱོགས་སུ་ཡང་ཉེ་མི་རུང་བ་སྔོན་གྱི་དམ་པ་དང་མཐུན་པར་བཞེད་དོ་གསུངས་པ་རེད། བླ་མ་ལ་བརྙས་སྨོད་ཞུ་བསྡད་མཁན་དང་བླ་མ་ལ་ཁ་བཏང་བསྡད་མཁན་དང་དེ་ཚོ་ལ་ཡིན་ན་དམ་ཚིག་ཉམས་དམ་ཉམས་རེད་གསུངས་པ་རེད། དམ་ཚིག་ཉམས་པའི་དམ་ཉམས་མི་དེ་དང་ལྷན་ཅིག་ཏུ་འགྲོགས་ཡ་ཕར་བཞག་པ། ཕྱོགས་ཀ་ཙམ་ཡང་དེ་འདྲ་ཞིག་ནས་གནས་ཀྱི་མ་རེད། འབྲེལ་འདྲིས་བྱེད་ཀྱི་མ་རེད། མི་རུང་བ་དེ་སྔོན་གྱི་དམ་པ་རྣམས་ཀྱིས་གསུངས་པ་རེད་གསུངས། འོ་དེ་ཚོས་ན། འོ་དེ་ཚོ་བྱེད་དགོས་པ་རེད། འོ་དེ་ཚོ་བྱེད། དེ་ནས་གསུམ་པ་ནི། སྨད་ན་རྒྱུད་དོན་བརྩོན་པས་སྒྲོགས་ཀྱང་། སྒྲོགས་རྒྱུ་ལྟ་ཞོག་སྐྱེ་འཆིར་ཞེས་དམྱལ་བར་སྒྲོགས་པ་དང་འདྲ་བ་ནི། རྡོ་རྗེ་སྙིང་པོའི་རྒྱུད་ཀྱི་རྒྱན་གྱི་རྒྱུད་ལས། སྨད་ན་ར་བླ་མ་ལ་སྨད་ན། རྒྱུད་དོན་བརྩོན་པས་སྒྲོགས་ཀྱང་། རྒྱུད་ཀྱི་དོན་ཟེར་བ་ལ། སྔགས་ཀྱི་ད་རྒྱུད། རྒྱུད་ཀྱི་དོན། རྒྱུད་ཀྱི་དོན་དཀའ་ལས་བརྒྱབ་ནས་ཇི་ཙམ་གྱིས་སྒྲོགས་ཀྱང་། སྒྲོགས་རྒྱུ་ཕར་བཞག་ལ། ག་རེ་ཡོང་གི་རེད་ཟེར་ན། ད་སོ་སོ་དམྱལ་བ་སྒྲོགས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། དམྱལ་བ་སྒྲོགས་ཡག་གི་ལས་སོགས་སྒྲོགས་པ་དང་གཅིག་པ་རེད་ཟེར་ན། དེ་ལ་ཡང་བླ་མ་བརྙས་པའི་ནི་འཇིག་རྟེན་གྱི་བརྩོན་པས་སྒྲོགས་ན་སྒྲོགས་པ་དེ་ནི། མཚམས་མེད་པ་བཞི་དང་མཚམས་མེད་པ་ལྔ་དང་རྩ་བའི་ལྟུང་བ་བཞི་ལ་སོགས་པ་དེ་དག་བྱས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་དང་གཅིག་པ་གཅིག་རྐྱང་། དམྱལ་བ་སྒྲོགས་ཡག་གི་རྒྱུ་སྒྲོགས་པ་དང་གཅིག་པ་རེད་ཟེར་བ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། གང་ཞིག་སློབ་དཔོན་གང་དག་སྨད། འདི་ནི་རྒྱུད་ཀུན་སྒྲོགས་པའི་མཆོག། གཉིད་དང་འདུ་འཛི་རྣམ་སྤངས་ཏེ། བསྐལ་པ་སྟོང་དུ་ལེགས་བསྒྲུབས་ཀྱང་། དམྱལ་སོགས་སྒྲོགས་པར་བྱེད་པའོ་གསུངས་ཏེ། འོ་དེ་ཞེས་བླ་མ་ལ་ཚུལ་བཞིན་བསྟེན་ན་སྔགས་བླ་མེད་ཀྱི་རྒྱུད་རེ་རེས་ཀྱང་ཟེར། བླ་མ་ལ་ཚུལ་བཞིན་བསྟེན་ན་སྔགས་བླ་མེད་ཀྱི་རྒྱུད་རེ་རེས་ཀྱང་བསྙེན་གནས་ཀྱི་ཚུལ་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྟེར་ནུས་མེད། སྟེར་མེད་ཅེས་ཟེར། འོ་དེ་རེད་བ། སྔགས་བླ་མེད་ཡིན་ན་ནི། བླ་མེད་ཀྱི་རྒྱུད་རེ་རེས་ཀྱང་བསྙེན་གནས་ཀྱི་ཚུལ་ཐམས་ཅད་ལ་ལོ་གསུམ་ཕྱོགས་གསུམ། བསྙེན་གནས་ཀྱི་ཚུལ་ཐམས་ཅད་དེ་ནང་ནས། འོ་ཚུལ་ཐམས་ཅད་ལ་ནི་སངས་རྒྱས་ཀྱི་གོ་འཕང་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་དེ་སྟེར་ཐུབ་ཀྱི་རེད། བསྟེན་ཚུལ་ལུགས་ནི་སློབ་དཔོན་ལ་ཡང་དག་པར་བལྟས་སྙིང་ནས་སྨད་པ་ནི། ཟབ་གསང་གི་རྒྱུད་སྡེ་ཡོད་དོ་ཅོག། ཟབ་རྒྱས་གསུང་གི། སྔགས་ཀྱི་ལ་གསུང་གི་རྒྱུད་སྡེ་ཡོད་དོ་ཅོག་ཚང་མ་ནི། བསྐལ་པ་སྟོང་ཕྲག་མང་པོ། གཉིད་རྨུགས་འདུ་འཛི་སོགས་ཀྱི་གཡེང་བ་ཐམས་ཅད་སྤངས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་པ་གཉིད་མ་ཉལ་བར་ད་དྲག་པོ་དང་ལྡན་བྱ་བྲལ་དང་ལྡན་རིང་པོ་དང་ལྡན་འདི་ཚོས་དཀའ་སྤྱོད་བྱས་པ་ཡིན་ན་ཡང་འགྲོ་བ་ཅིག་ཡོད་མ་རེད་གསུངས། གཡེང་བ་སྤངས་ནས་ཉིན་མཚན་མེད་བར་མེད་དུ་འགྲོགས་སུ་ཟིན་ཀྱང་འགྲོགས་རྒྱུ་ལྟ་ཞོག་ལྷ་ཞིག་དམྱལ་བ་དང་ཡི་དྭགས་སོགས་འགྲོགས་པ་དང་འདྲ་བར་གསུངས་ཏེ། ལྷ་བདུད་དུ་བོས་པ་དང་འདྲ་བར་ཆོས་ཀྱང་ཀུན་ཉོན་གྱི་སྐྱོན་དུ་འགྱུར་བའི་དོན་ནོ་གསུངས། ཆོས་བྱེད་པའི་བློ་བྱེད་སྟངས་མ་ཤེས་ན་དེ་ལ་ཆོས་ནི་ ལྷ་བདུད་དུ་བབས་པ་ཟེར་ཡ་ཆོས་དུག་ཏུ་གྱུར་པ། ཆོས་དེ་ཡང་ནི་ཆོས་བྱེད་ཡ་དེ་རང་ཉིད་ཡིན་ནི་ཁྱེད་རང་ཆོས་བྱེད་ཡ་གི་དོན་དག་ག་རེ་རང་ང་རང་ཚོ་ནི་ཆོས་སྒོ་ཞུགས་པ་ཆོས་བྱེད་ཡ་གི་དོན་དག་ག་རེ་ཟེར་ན་རང་ཉིད་ནི་སྤྱོད་པར་བྱེད་ཡ། ཡ། སངས་རྒྱས་ཀྱི་ས་ལ་ཡང་འདྲེན་པར་བྱེད། གཏན་དུ་བདེ་བའི་ས་ལ་ཡང་འདྲེན་པར་བྱེད་ཡ། མ་མཐའ་ཡིན་ནི། སྐྱེ་བ་ཕྱི་མ་ཕྱིན་ཆད་ལ་མངོན་མཐོ་ལྷ་དང་མིའི་གོ་འཕང་ཡ། ལ་ནི་འདྲེན་ཐུབ་ཡ་འགྲོ། རོ། ཡང་ནས་ཡང་ནས་ད། མངོན་མཐོ་ལྷ་དང་མིའི་གོ་འཕང་ལ་སོགས་པ་ཅིག་མ་མཐའ་ཡིན་ན་དེ་འདྲའི་གི་ནི་ཆེད་དུ་ནི་དམ་པའི་ཆོས་སྤྱོད་དགོས་རེད་བ། དམ་པའི་ཆོས་བྱེད་དགོས་རེད། དམ་པའི་ཆོས་བྱེད་ཡ་དང་དེ་ཚོ་དེ་ཡིན་པ་རེད། དེ་གས་ནི་ལོག་སྤྱོད་ར་བ་དེ་སོང་ནས་བླ་མ་ལ་སྨད་པ་ཡིན་ན་རང་ཉིད་ཕུང་བྱེད་ཆགས་པ་རེད། དེ་འདྲའི་གི་ཆོས་ཀྱི་གྲོགས་བྱེད་པ་ལ་བརྟེན་ནས་རང་ཉིད་ཕུང་བ་སྟེ་ངན་སོང་གསུམ་ལ་ཡང་མར་ལྷུང་བར་བྱེད་པ། རང་འགྲོ་མི་འདོད་ས་དེ་ལ་ཡང་མར་འཕེན་པར་བྱེད་པ་རེད་བ། འགྲོ་མི་འདོད་ས་ངན་སོང་གསུམ་ལ་སོགས་པ་དང་སྡུག་བསྔལ་མྱོང་བར་མི་འདོད་སྡུག་བསྔལ་རེད། སྡུག་བསྔལ་ཐམས་ཅད་རང་ལ་ནི་སྟེར་བར་བྱེད་ཀྱི་རེད། འོ་དེ་སོང་ཙང་ཕུང་བྱེད་སྐྱོན་དུ་གྱུར་པ་རེད་གསུངས་པ། བཞི་པ་བླ་མ་ལ་སྨད་ན་ཅེས། ཚེ་འདི་ཕྱི་གཉིས་ཀར་མི་ཤེས་པ་སྣ་ཚོགས་པ་འབྱུང་བ་ནི་བླ་མ་ལྔ་བཅུ་པ་ལས་ཅེས། སློབ་དཔོན་ལ་ནི་སྨད་པ་དེ་ཡང་དང་། འཚེ་བའི་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨུགས་ཅན་དེ་ནི་འཆི་བར་འགྱུར། རྒྱལ་པོ་མེ་དང་སྦྲུལ་གདུག་དང་། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་སེམས་ཅན་དམྱལ་བར་འགྲོ། ཞེས་བླ་མ་ལ་ཆགས་པར་བཏང་ན་ཚེ་འདིའི་ནད་རིམས་སོགས་མི་འདོད་པའི་རྐྱེན་སྣ་ཚོགས་རྟག་ཏུ་ནི་སྐྱེ་ཞིང་ཤི་བའི་འོག་ཏུ་ཡང་མནར་མེད་པའི་དམྱལ་བ་མནར་མེད་ལ་ལྷུང་སྟེ་ད་སྡུག་བསྔལ་མི་བཟོད་པ་མྱོང་དགོས་ཡ་དེ་འདྲ་ཅིག་ཡོང་གི་རེད་གསུངས། འདི་ཚེ་འདི་ཕྱི་གཉིས་ཀ་མི་ཤེས་པ་བཀྲ་མི་ཤིས་པ་རྣམ་པ་སྣ་ཚོགས། ཚེ་འདི་ནི་ནད་རིམས་རྣམ་པ་སྣ་ཚོགས་དང་ནི་འོ་དེ་འདྲ་ཅིག་ནས་ནི་ཡོང་ཡ་དང་། ཚེ་འདི་ལ་ནི་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་བསྡད་ཡ་རེད་པ་ཞིག་རེད་བ། སོ་སོ་གི་ནོར་དང་ག་རེ་ཡོད་ནའི་མི་ལ་ཤོར་བསྡད་ཡ་རེད་པ་དང་། ཐ་ན་དེ་འདྲ་ཅིག་ནས་ལས་རྒྱུ་ནི་དེ་ཚོ་ལ་དེ་ཡོང་གི་རེད། ད་ཕྱི་མ་དེ་ནི། ཤི་བའི་འོག་ཏུ་དམྱལ་བ་མནར་མེད་དུ་སོང་ནས་མི་བཟོད་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ། འོ་དེ་འདྲ་ཅིག་ནས་ཅིག་བྱེད་དགོས་རེད། དེ་སོང་ཙང་རང་ཉིད་ཕུང་བར་བྱེད་པ་རེད་གསུངས། ལྔ་པ་ལ་ཡོན་ཏན་སྔར་མ་སྐྱེས་པ་གསར་དུ་མི་སྐྱེ་ཞིང་སྐྱེས་ཟིན་དག་ཀྱང་ཉམས་པར་འགྱུར་བ་གསུངས། བླ་མ་ལ་སྨད་ན་ཡོན་ཏན་སྔར་མ་སྐྱེས་པ་གསར་དུ་མི་སྐྱེ། སྐྱེས་ཟིན་དག་ཀྱང་ཉམས་པར་འགྱུར་བ་གསུངས། ཡོན་ཏན་ཟེར་དེ་ད་ཆོས་ཀྱི་ཡོན་ཏན་རེད་བ། ཆོས་ཀྱི་ཡོན་ཏན་བླ་མ་གི་བཤེས་གཉེན་ལ་བསྟེན་པའི་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་ནས་ལམ་རིམ་གྱི་ཉམས་ལེན་ག་རེ་ཅིག་བྱེད་ཀྱི་ཡོད་ན་ཡང་ཨ་ནི་ཡོན་ཏན་སྣ་རེ་གཅིག་རྒྱུད་ལ་མི་སྐྱེ་བ། སྐྱེས་ཟིན་པ་དེ་འདྲའི་དུས་ཚོད་ཡོད་ན་མར་ཉམས་པར་འགྱུར་ཡག་གི་རྒྱུ་ལ་འགྲོ་གི་རེད། བླ་མ་ལ་བརྙས་སྨོད་བྱས་པ་ཡིན་ན་ཤིང་གི་རྩ་བ་ཉམས་ན་ཡལ་ག་དང་ལོ་འབྲས་སོགས་གསར་དུ་མི་སྐྱེ་བར་མ་ཟད་སྐྱེས་ཟིན་དག་ཀྱང་ཉམས་ནས་འགྲོ་བ་ལྟར་གསུངས་པ་རེད། ཤིང་གི་རྩ་བ་ཉམས་སོང་ན་ཡལ་ག་ལོ་འབྲས་ལ་སོགས་པ་དེ་དག་ཚང་མ་མར་སྐམ་འགྲོ་བ། སྐམ་འགྲོ་བ། འོ་དེ་ནང་བཞིན་ཉམས་ནས་འགྲོ་བ་ལྟར་ཡོན་ཏན་གྱི་རྩ་བ། ཡར་གསར་དུ་སྐྱེ་གི་མ་རེད། ཡར་ཡལ་ག་ལོ་འབྲས་གསར་དུ་སྐྱེ་གི་མ་རེད། ཡལ་ག་ལོ་འབྲས་ཡར་སྐྱེས་ཚར་རྒྱུ་དེ་ཡང་རྩ་བ་བཅད་སོང་ན་སྐམ་འགྲོ་བ་ཕན་མི་ཐོགས་ཆགས་འགྲོ་བ། འོ་དེ་སོང་། ཡོན་ཏན་གྱི་རྩ་བ་དད་པ་ཡིན་པས་དེ་ཉམས་ན་སྔར་མེད་གསར་དུ་སྐྱེ་བ་ལྟ་ཞོག་གི། སྔར་ཡོད་སྐྱེས་ཟིན་རྣམས་ཀྱང་རིམ་གྱིས་ཉམས་པར་གྱུར་ཏེ་ཤེས་བྱའི་གི་ནོར་ལམ་རྣམས་ལས་རྣམས་ལམ་རིམ་ཆེན་པོར་ཞུགས་པས་ཅེས། དེ་བལྟ་བར་བྱའོ་གསུངས་པ། ད་དེ་རིང་རེ་རེ་ནས་ནི་ད་དེ་ཆེན་མོ་ལ་ལམ་རིམ་ཆེན་མོ་ན་ཇི་ལྟར་ལམ་རིམ་ཆེན་ཞེ་དྲག་ཞུ་དོན་ནི་ཞུ་ས་ལ། འོ་དེ་དེ་ལ་ཡིད་ཆེས་པའི་ལོ་རྒྱུས་ཀྱང་ཅེས་མང་སྟེ་གསུངས་པ། བཤེས་གཉེན་བསྟེན་ཚུལ་ལོག་པ་དང་། བཤེས་གཉེན་ལ་སྨད་པ་ཡིན་ན། ཡོན་ཏན་སྔར་མ་སྐྱེས་པ་གསར་དུ་མི་སྐྱེ་བ་དང་། ཡོན་ཏན་སྣ་རེ་སྣ་ཁ་ཅི་ཙམ་མི་སྐྱེ་བ། སྐྱེས་ཟིན་པ་དེ་དག་ཀྱང་ཉམས་པར་འགྱུར་བ་དེ་ཚོ་གས་ནི་ཤེས་བྱའི་ལུང་དང་བཅས་པ་འདི་ཚོ་མང་པོ་ཡོད་རེད། དེ་ཚོ་འོ་དེ་ཚོ་ནི་ནོར་གྱི་མོ་ལྟ་སོང་། དེ་ལ་ཡིད་ཆེས་པའི་ལོ་རྒྱུས་ཀྱང་མང་སྟེ། སྔར་དགེ་བཤེས་སྒོམ་པ་བས་སློབ་མ་ཞིག་ཇི་ཙམ་བསྒོམས་ཀྱང་རྟོགས་པ་མི་རྙེད་ན། རྟོགས་པར་ཅི་མི་རྙེད་ནས། སྒོམ་པ་བ་ལ་ཞུས་པས་གསུངས། འོ་དེ་མི་དགོས་ནི་དགེ་བཤེས་སྒོམ་པ་བའི་སློབ་མ་ཅིག་གིས་ད་དེ་བ། ད་དགེ་བཤེས་སྒོམ་པ་ཡི་མདུན་དུ་སྒོམ་རྒྱག་ལུགས་དང་བརྗོད་སྟངས་དེ་ཚོ་ཆོས་ལམ་རིམ་དེ་ཚོ་ཁྲིད་ནས་ནི་སྒོམ་གྱི་ཡོད། སྒོམ་དང་སྒོམ་ཀྱང་ཉམས་རྟོགས་ཅི་ཞིག་རྒྱུད་ལ་སྐྱེ་གི་མེད་པ་རེད། ཅིར་མི་རྙེད་པ་ནི་སྒོམ་པ་བ་ལ་ཞུས་པས། ཁྱོད་ཀྱི་བླ་མ་ ཁྱོད་ཀྱིས་ཞུས་པས་ཁྱོད་ཀྱིས་བླ་མ་འདྲ་བ་ལ་མ་གུས་པ་མ་བྱས་སམ་ཟེར་དྲི་བ་དྲིས་ཡོད་པ་རེད། བླ་མ་འདྲ་བ་ལ་སོ་སོ་གི་བླ་མ་འདྲ་བ་ལ་མ་གུས་པ་མ་བྱས་སམ་ཟེར་དྲི་བ་རེད། དེ་འདྲ་ཅི་འདུག་ཞུས་པས་ཟེར་བ་རེད། དེ་འདྲ་ཅིག་བྱས་འདུག་ཞུས་པ་རེད། འོ་ན་དེ་ལ་བཟོད་གསོལ་ཡང་དག་པ་ཅི་བགྱིས། ཅི་བགྱིས་དང་གསུངས་པ་རེད། ད་སོ་སོ་གིས་མ་གུས་པ་བླ་མ་འདྲ་བ་ཅིག་ལ་མ་གུས་པ་བྱས་ཡོད་ན། མ་གུས་པ་བྱས་ཤོར་བ་དང་དེ་ཚོ་ལ་ནི་ཁ་ངན་ཚིག་ངན་གྱིས་ཕ་གིའི་ཐོག་ལ་ཕོག་ཡག་གི་འོ་དེ་འདྲ་ཅིག་དེ་འདྲ་བྱུང་ཡོད་ན། བྱུང་ཡོད་རེད་པས་གསུངས་པ། ད་བྱུང་སོང་གསུངས་པ། དེ་འདྲ་ཅིག་འོ་དེ་ཡིན་ན་དེ་འདྲའི་གི་བྱུང་ས་དེ་ལ་ཁྱེད་རང་གིས་སེམས་གཏིང་ནས་ནི་བཟོད་གསོལ་བྱས། རེད་བ། ཐུགས་དང་དགོངས་ཏེ་ཟེར་ད། འོ་དེ་རེད་དེ་བྱས་ཇི་ལྟར་གསུངས། དེ་གསུངས་པ་ལྟར་བཟོད་གསོལ་བྱས་ནས་བསྒོམས་པས། དོན་རྟོགས་པ་སྐྱེས་པའི་རབས་དང་གསུངས། ད་རྟོགས་པ་སྐྱེས་རབས་རྒྱུད་ལ་ནི་རྟོགས་པ་དེ་སྐྱེས་པ། འོ་དེ་གིས་ད་དེ་བྱས་ཏེ་ཡོད་རེད་བ། རྒྱ་གར་དུ་སློབ་མ་ཞིག་གིས་རས་ཀྱི་ང་རྒྱལ་ནི་བླ་མའི་སྟེང་གི་ནམ་མཁའ་ནས་བཀོལ་བས། དེ་མ་ཐག་རྫུ་འཕྲུལ་ཉམས་ཏེ་ས་ལ་ལྷུང་བའི་འབྱུང་བ་སོགས་མཐའ་ཡས་སོ་གསུངས་པ་རེད། འོ་དེ་འདྲ་ཅིག་ད་ལོ་རྒྱུས་མང་པོ་ཡོད་རེད། ད་ལོ་རྒྱུས་མང་པོ་ཡོད་རེད། རྒྱ་གར་དུ་སློབ་མ་ཞིག་གིས་ད་རས་ཀྱི་དབང་གིས་ད་སོ་སོ་བླ་མ་དེའི་རས་དེ་སྨད་པ་དང་བྱས་ནས་རང་གི་སློབ་མ་དེ་ནི་རས་འཐུ་བ་འཐུ་བ་ཡོད། རས་ཀྱི་ད་དེ་བྱས་ན་ནི་རྒྱ་གར་ནང་ལ་རས་ཀྱི་དེ་ཕྱོགས་རིས་འདྲ་བོ་དང་དེ་ཚོ་ལྟ་སྟངས་འདྲ་བོ་དེ་ཚོ་བྱེད་ཀྱི་དེ་ཡོད་རེད་བ། འོ་དེ་སུ་ད་ང་རྒྱལ་སྐྱེས་ནས་སྐྱེ་གི་ཡོད། ང་རྒྱལ་སྐྱེས་ནས། བླ་མའི་སྟེང་གི་ནམ་མཁའ་ནས་འཕོས་པས། བླ་མའི་སྟེང་གི་ནམ་མཁའ་ནས་ཕར་འཕོས་འགྲོ་དགོས་རེད། ད་ཁོ་བླ་མ་ལས་ནི་ང་རས་འཐུ་བ་རེད་ཟེར་ན་ཡ་ཅིག་འདུག་བ། ད་དེ་ཚོ་རྒྱ་གར་དང་དེ་ཚོ་ཁྱོད་ཚོ་མཁྱེན་དགོས། རྒྱ་གར་དང་དེ་འདྲའི་རས་འཐུ་བ་དེ་བྱིས་པ་དེ་ཡོད་རེད། འཕོས་པས་དེ་མ་ཐག་ཏུ་ནི་སོ་སོ་གི་ནི་རྫུ་འཕྲུལ་དེ་ཉམས་ཡོང་བ་རེད། བླ་མ་ལས་ང་བཙལ་ཡ་ཡོད་མེད་པ་ཅིག་དྲན་གྱི་ཡོད་རེད། རས་ཀྱི་ཁུར་དུ་ང་འཐུ་བ་ཡོད་མེད་པ་ཅིག་དྲན་གྱི་ཡོད། སེམས་ལ་དེ་འདྲས་ཅིག་དྲན་གྱི་ཡོད། བླ་མ་ལས་བླ་མ་དེ་ལ་མཐོང་ཆུང་འདྲ་བོ་ཅིག་རས་ཀྱི་ཁུར་དེ་མཐོང་ཆུང་འདྲ་བོ་ཅིག་སེམས་ལ་དྲན་པ་དང་དྲན་པ་དང་ཁོ་རང་ལ་རྫུ་འཕྲུལ་སྟོན་ཡ་ཡོད་ནའི་རྫུ་འཕྲུལ་དེ་མར་ཉམས་ནས་ས་ལ་མར་ལྷུང་བ་དང་། འོ་དེ་འདྲས་བྱུང་བ་སོགས་མཐའ་ཡས་སོ་ཟེར་བྱས། འོ་དེ་རིང་དེ་ནི་ཡོད་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། ད་དེ་རིང་བླ་མ་རིན་པོ་ཆེའི་ཞལ་ནས་ཀྱང་བླ་མ་ལ་མ་གུས་པ་དང་བརྙས་སྨོད་ཤོར་གྱིས། ཤོར་ཕྱིན་སངས་རྒྱས་ཀྱི་སྐྱེ་སྤྲུལ་ཡིན་ཟེར་བ་ཚོ་ཡང་མི་ཤེས་པ་ཤ་སྟག་བྱུང་བ་མངོན་སུམ་དུ་མང་པོ་མཐོང་གསུངས་གསུངས་པ་རེད། བླ་མ་ལ་མ་གུས་པ་དང་བརྙས་སྨོད་ཤོར་མཁན་ཡིན་ཕྱིན་ཆད་དེ་ལ་ད་སངས་རྒྱས་ཀྱི་སྐྱེ་སྤྲུལ་ཡིན། རྒྱལ་སྲས་བླ་སྤྲུལ་ག་ས་བླ་མ་གོ་ས་མཐོན་པོ་ཞེ་པོ་དེ་ཡིན་ཟེར་མཁན་དེ་འདྲ་མང་པོ་ཡོད་པ་ལ། འོ་དེ་ཚོ་ལ་ཡིན་ན་ཡང་ནི་མི་ཤེས་པ་ཤ་སྟག་བྱུང་བ་དེ་ནི་མངོན་སུམ་དུ་ནི་མང་པོ་མཐོང་ཡ་ཡོད་པ་དེ་ད་མཐོང་ཐོས་མྱོང་མྱོང་ཅིག་དེ་འདྲ་ཅིག་ནི་མང་པོ་ཡོད་ཟེར་བ་འདི་འདྲ་ནི་གསུང་གི་ཡོད་པ། དེ་འདྲ་ཅིག་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། དེ་ནས་བཀའ་གདམས་གོང་མའི་གསུང་སྒྲོས་ལ། གསུང་སྒྲོས་ལས། བླ་མ་ལ་གུས་པ་མེད་ན་སྡེ་སྣོད་གསུམ་ཤེས་ཀྱང་ཕན་མེད་གསུངས། བླ་མ་ལ་གུས་པ་མེད་ན། སོ་སོ་གིས་སྡེ་སྣོད་གསུམ་ཤེས་ཀྱང་ད་ཕན་ཐོགས་མ་རེད་གསུངས། ཕན་མི་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོས་སྡེ་སྣོད་གསུམ་ཤེས་ཡ་དེ་ག་ནས་ཡོང་དགོས་རེད། ག་ནས་ཡོང་དགོས་རེད་ཟེར་ན་སོ་སོ་ཡི་བླ་མ་ལ་བརྟེན་ནས་ཡོང་ཆོག་པ། བླ་མ་ལ་མ་བརྟེན་པར་ཁོ་རང་ལ་ཡོན་ཏན་སྣ་གཅིག་སྐྱེ་ཡ་མེད་པ། དེ་ལྟར་བླ་མ་ལ་མ་གུས་པ་བྱས་ན། བྱས་ན་དེ་ནི་ཁོའི་ཡོན་ཏན་དེ་གི་རྩ་བ་བརླག་ཚར། རྩ་བ་བརླག་ཚར་ནས་དེ་ད་ཁ་ནས་བཤད་ཡ་དེ་ད་ཅི་ག་གེ་དེ་མ་རེད། བཤད་ཡ་དེ་དེ་ན་ཙི་ཙི་ཙི་མ་བཤད་ཡ་ཡོད་ཀྱི་རེད། ཡིན་ན་ཡང་སོ་སོའི་སེམས་ལ་ཕན་པ་དང་ཕ་རོལ་པོས་ཕར་བཤད་ཡ་དེ་ཕར་བཤད་ནས་ཕ་རོལ་པོ་ལ་ཕན་ཐོགས་ཡ་དང་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དང་། དམ་པའི་ཆོས་ཀྱི་རྩ་བ་ཉམས་ཚར་བ། རྩ་བ་ཉམས་ཚར་ཡིན་ཙང་རྩ་བ་ཉམས་པའི་གང་ཟག་ཅིག་གིས་ཆོས་ག་ཚོད་ཅིག་བཤད་ན་ཡང་ཕན་ཐོགས་ཀྱི་མ་རེད་ཟེར། དཔེར་ན་ལོག་ལྟ་ཅན་གྱི་གང་ཟག་ཅིག་གིས་ཆོས་བཤད་པ་ཡིན་ན་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་ལོག་ལྟ་སྐྱེས། ལོག་ལྟ་སྐྱེས་པའི་གང་ཟག་ཅིག་གིས་དང་པོ་ནང་པ་སངས་རྒྱས་པའི་ཆོས་སྒོར་ཞུགས། ཆོས་དེ་ཚོ་སྐྱེས། དེ་བཞིན་ད་ཁྱེད་རང་སྔོན་མ་མང་པོ་ཡོད་རེད། སངས་རྒྱས་ས་ལོ་སངས་རྒྱས་ཕྱི་རྒྱལ་དུ་ཡིན་པ་ས་ལོ་དེ་མང་པོ་ཡོད་རེད། གྲྭ་ས་ཞུགས་རེད། དགེ་བཤེས་བླ་མ་བཏང་དེ་བྱས་པ་རེད། ཡིན་ནའི་རྗེས་ལ་གྲྭ་པ་ཕར་ལོག་ལྟ་བ་ཕར་ལོག་གང་ག་ཕར་ལོག་འདུག་དེ་ཚོ་ལ་ཡིན་ན་བཤད་ཡ་ད་དེ་ཚོ་དེ་ཡོད་རེད། བཤད་ཡ་ཡོད་རེད། ཁོ་ལ་ག་རེ་ཡིན་བཤད་ཡ་ཡོད་རེད། ས་བཅུ་ལམ་གྱི་རིམ་པ་དང་བསྐྱེད་རྫོགས་ལམ་བསྐྱེད་རྫོགས་རིམ་པ་ལ་སོགས་པ་དང་གཞི་བདེན་གཉིས་རྣམ་གཞག་བདེན་བཞི་གི་རྣམ་གཞག་ག་རེ་བཤད་ནས་ཁོར་བཤད་ཡ་ཡོད་རེད། བཤད་ཡ་ཡོད་རེད། བཤད་ནས་དེ་འདྲ་གི་བཤད་ཡ་དེ་གི་ཕ་རོལ་པོའི་ ཤེས་ཡོད་ས་ཡོད་དེ་ལ་དེ་ཁོ་ཚོ་ལ་ཕན་ཐོགས་མ་རེད་གསུངས་པ། ཕན་གི་མ་རེད། ཕན་མི་ཕན་མི་ཐུབ་ཆ་ག་ཚོད་ཁོ་ལ་ནི། དེ་གས་ནི་དམ་པའི་ཆོས་ཀྱི་ཕན་ཐོགས་ཡ་ཡོང་ཡ་གི་བརྒྱུད་པ་འདྲ་བོ་ཅིག་ཡོད་རེད་བ། རྩ་བ་འདྲ་བོ་ཅིག་ཡོད་མ་རེད་གསུངས་པ། རྩ་བ་དེ་ཆད་ཚར་བ། རྩ་བ་ཆད་ཚར་བ། འོ་དེ་ལ་ཡོད་དུས་དེ་ལ་དེང་སང་དེ་འདྲ་ཅིག་མང་པོ་ཡོད་རེད་བ། འོ་དེ་བཤད་ཡ་ཡོད་མཁན་དེ་ཚོ་གིས་ད་ཆོས་བཤད་དབུ་མ་བསྡུ། འོ་དེ་འདྲ་བྱེད་ཡ་དེ་ཚོ་གང་ག་དཔལ་འབྱོར་འདྲ་བོ་ཅིག་དང་དེ་འདྲའི་བསམ་བློ་བཏང་རེད་མ་གཏོགས། ཁོ་རང་གི་ལྟ་བ་ལོག་ཚར་བའི་ཆོས་ངོ་མ་ཆོས་རང་བསམ་ནས་ཆོས་བཤད་རྒྱུ་དེ་འདྲའི་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད་བ། ཡོང་གི་མ་རེད་བ། འོ་དེ་མེད་པ་ཡིན་ན་ཁ་ནས་ཆོས་བཤད་དེ་ཆོས་ཆགས་ཀྱི་ཡོད་མ་རེད། དོན་ལ་ཆོས་ཆགས་ཀྱི་མ་རེད། སེམས་པ་ཀུན་སློང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། ཀུན་སློང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་སྔོན་མ་ནི་དེ་འདྲ་ཟེར་གྱི་འདུག་སྤྱིར་བཏང་ནི་ག་ས་ཀུན་རིག་ཟེར་ནས་བོད་ལ་ཡིན་ན་ཤི་བོའི་ཆེད་ལ་ནི་ཀུན་རིག་གི་ཆོ་ག་ཐེངས་ཞེ་པོ་ཅིག་བྱེད་ཀྱི་རེད་བ། ད་ཀུན་རིག་དེ་ནི་ཀུན་རིག་ཟེར་མཁན་དེ་ཞེ་པོ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་གྱི་འདུག་འགའ་ཤས་ནི་ཀུན་རིག་དེ་ཆོས་ཅི་ཡོད་མ་རེད། གྲོང་ཆོག་བཅོས་ནས་ནི་དཀོར་ཟ་ཡ་བཟོ་འདྲ་ཅིག་རེད། དེ་འདྲ་ཟེར་གྱི་འདུག་ག་རེ་རེད་ཟེར་དུས་ད་ཉམས་ལེན་ལ་ཅི་བྱེད་མཁན་ཅིག་གིས་ད་ཆོས་ཉམས་ལེན་པ་བྱེད་མཁན་ཅིག་ལ་ཞུས་པ་ཡིན་པ་རེད། ཞུས་པ་ཡིན་དུས་ཀུན་རིག་དེ་སྤྱིར་བཏང་ཀུན་རིག་དེ་རྩ་ཆེན་པོ་རེད། ཡིན་ན་ཡང་ཀུན་རིག་དེ་བའི་ཐེག་པ་ཆེན་པོའི་ཆོས་རེད། ཐེག་དམན་གྱི་ཆོས་རེད་ཟེར་ན། ཐེག་དམན་པའི་གང་ཟག་ཅིག་གིས་ཆོས་ཉམས་སུ་བླངས་ན་ནི་ཐེག་དམན་ཆོས་རེད། ཐེག་པ་ཆེན་པོའི་གང་ཟག་གིས་ཆོས་ཉམས་སུ་བླངས་ན་ཐེག་པ་ཆེན་པོའི་ཆོས་རེད། ཡིན་ན་ཡང་ཆོས་དང་མ་གཉིས་ལ་གང་ཡང་མ་རེད་གསུངས་པ་རེད། གང་ཡང་མ་རེད། ཁོ་གཉིས་གཉིས་ཀ་ལ་ནི་ཀུན་སློང་དེ་འདྲ་ཅིག་ཡོད་ས་མ་རེད། ཀུན་སློང་དེ་འདྲ་ཅིག་མེད་པ་ཡིན་སོང་ཙང་ནི་ག་རེ། ཆོས་དང་མ་གཉིས་ལ་གང་ཡང་མ་རེད་གསུངས་པ་རེད། ཐེག་དམན་གྱི་ཆོས་ཡང་མ་རེད། ཐེག་ཆེན་གྱི་ཆོས་ཡང་མ་རེད། འོ་དེ་ནང་བཞིན་བྱེད་དུས་ཇི་ལྟར་ཆོས་ཀྱི་ཁ་ནས་འདོན་ཡ་དེ་ཀུན་རིག་འདོན་གྱི་ཡོད་ན་ཡང་ཀུན་རིག་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་ཡང་ད་ཀུན་སློང་ལ་རག་ལས་ཀྱི་རེད་པ། འོ་དེ་ནང་བཞིན་དམ་པའི་ཆོས་ཟེར་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་ཡང་ཀུན་སློང་ལ་རག་ལས་ཀྱི་རེད་ཟེར། འོ་དེ་འདྲ་རེད་མ་གཏོགས་ད་བླ་མ་ལ་གུས་པ་མེད་ན་སྡེ་སྣོད་གསུམ་བཤད་ཀྱང་ཕན་མེད། ཕན་པ་མེད་རེད་ཟེར་ཡ་དེ་རེད་པ། ཕན་པ་མེད་ཟེར་དེ་འདྲ་ཟེར་དམ་པའི་ཆོས་ཀྱི་སྒོ་ནས་དམ་པའི་ཆོས་ཀྱི་སྒོ་ནས། ཕན་ཐོགས་ཀྱི་དེ་གང་ཡང་འགྲོ་ཐུབ་ཀྱི་མ་རེད། ད་ཤེས་བྱའི་རྣམ་གྲངས་འདྲ་བོ་ཅིག་བྱས་ནས་ར་ཤེས་བྱའི་རྣམ་གྲངས་འདྲ་བོ་ཅིག་ཆོས་ཚུལ་མ་ཤེས་པ་འདྲ་བོ། ཆོས་ཀྱི་ཚུལ་མ་ཤེས་པ་དེ་ཉིད་ཀྱི་རྣམ་གཞག་མ་ཤེས་པ་དེ་ཤེས་པར་བྱེད་ཡ་འདྲ་བོ་དང་བདེན་བཞི་གི་རྣམ་གཞག་མ་ཤེས་པ་དེ་ཤེས་པར་བྱེད་ཡ་དེ་ཚོ་ད་ཕན་ཐོགས་རེད་བ། དེ་ཚོ་ད་ཕན་ཐོགས་རེད། དེ་ཚོ་ད་ཕན་ཐོགས་རེད་དེ། བདེན་གཉིས་ཀྱི་གཞི་བདེན་གཉིས་ཀྱི་རྣམ་གཞག་དང་བདེན་བཞི་གི་རྣམ་གཞག་བཤད་པ་ལ་བརྟེན་ནས་ཕ་རོལ་པོ་ལ་དམ་པའི་ཆོས་ཀྱི་སྒོ་ནས་ཕན་ཐོགས་བྱེད་ཐུབ་པ་རེད་ཟེར་ན་འོ་དེ་ཐུབ་ཀྱི་མ་རེད་གསུངས་པ་དང་། འོ་དེ་གསུང་གི་ཡོད། འདི་ལྟ་སྟེ་བླ་མ་ལ་གུས་པ་མེད་ན་སྡེ་སྣོད་གསུམ་བཤད་ཀྱང་ཕན་མེད་གསུངས་པ་ལྟར། བཤེས་གཉེན་བསྟེན་ཚུལ་ལོག་ན་ཡོན་ཏན་ཇི་ཙམ་ཡོད་ཀྱང་རང་གཞན་སུ་ལའང་ཕན་མི་ཐོགས་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པས། རབ་ལ་སྲོག་གི་ཕྱིར་ཡང་བརྙས་སྨོད་མ་ཤོར་བར་བྱ་དགོས། སྲོག་གི་ཕྱིར་ཡང་ཟེར་གི་དེ་ད་ནི་ཆེན་པོའི་ནང་ནས་དེ་འདྲ་ཡོད་པ་མ་ཤེས་ཟེར། རབ་ལ་ཨ་ནི་སྲོག་གི་ཕྱིར་ཡང་བརྙས་སྨོད་མ་ཤོར་བ་ཅིག་བྱེད་དགོས་རེད། བརྙས་སྨོད་མ་ཤོར་བ་ཅིག་བྱེད་དགོས། བརྒྱ་ལ་ལན་རེ་ཙམ་ཤོར་ཐལ་ནའང་། བརྒྱ་ལ་ནི་ད་བླ་མ་ལ་བརྙས་སྨོད་ཤོར་བ་དང་དེ་བྱས་ནས་ཐ་མལ་པ་དེ་ཚོ་ལ་ད་ཉོན་མོངས་པ་དང་དེ་ཚོ་ཡང་ཡོང་བ་གི་རེད་བ། ཉོན་མོངས་པ་མང་བ་དང་སྣང་བ་མ་དག་པ་དེ་ཚོའི་གི་དབང་གིས་ཐོ་རེ་ཙམ་དེ་ཡོང་གི་རེད། ལན་རེ་ཙམ། བརྒྱ་ལ་སོགས་གལ་ཏེ་ཟེར་བ། གལ་ཏེ་ལན་རེ་ཙམ་ཤོར་ཐལ་ནའང་ཤོར་ན། འཕྲལ་འཕྲལ་ལ་ནི་འགྱོད་བཤགས་བྱ་དགོས་རེད། འཕྲལ་འཕྲལ་ལ་འགྱོད་བཤགས་བྱེད། འདི་འགྱོད་བཤགས་བྱེད་དགོས་རེད། འགྱོད་བཤགས་བྱེད་དགོས་པ་དང་། འོ་དེ་ནང་ནས་གྲོལ་རྒྱུ་ཡོད་མ་རེད་གསུངས་པ། གྲོལ་རྒྱུ་ཡོད་མ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོས་ཆོས་ཉམས་ལེན་བྱེད་དུས་དེ་ཚོས་ནི་ཉེས་པ་རྒྱུད་ལ་སྐྱེས་པ་དེ་མགོ་ལ་མེ་འབར་བ་ནང་བཞིན་བྱས་ནས་དེ་བྱེད་ཀྱི་རེད་ཟེར་འདུག་བ། ལམ་སང་ཁོ་རང་བསད་གཏུབ་བྱེད་ཡ། སོ་སོ་གི་མེ་མགོ་ལ་མེ་རུ་ཆུ་འབར་སོང་། ཤོར་སོང་ན་ལམ་སང་བསད་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། ཡོད་ཐབས་ཤེས་ཡོད་པ་རྩལ་སྤྲུགས་བཏོན་ནས་ནི། བཙལ་ནས་ནི་བསད་ཡག་གི་ཐབས་ཤེས་བྱེད་ཀྱི་རེད། དེ་ནང་བཞིན་བྱས་སོ་སོའི་རྒྱུད་ལ་ཉེས་པ་དེ་འདྲས་ནི་བླ་མ་ལ་ནི་བརྙས་སྨོད་ཤོར་བ་དེ་འདྲས་ཚིག་འགའ་ཤོར་ན་ནི་དེ་ཚོ་འཕྲལ་འཕྲལ་ལ་ཁ་ར་ཁ་ར་ཁ་ཐུག་ཁ་ར་ཁ་ཐུག་ཁ་ཐུག་ཁ་ཐུག་དེ་འདྲས་བྱས་ནས་འདི་བྱས་པ་དེ་མ་བྱས་པ་ཡིན་ན་ནི་ཁོ་པ་ཉི་མ་བཞག་ཉི་མ་ཉི་མ་ཉི་མ་བཞག་ན་ཉེས་པ་ལ་ཡར་སྐྱེད་འཕེལ་འགྲོ་གི་རེད་བ། ཡར་འཕེལ་འགྲོ་གི་རེད། དགོས་ཡ་དེ་ཡོད་དེ་ཅི་ནས་ཕན་རོགས་བྱེད་འགྲིག་རེད། དེ་ཕན་གི་མ་རེད། མི་དགོས་ཡ་དེ་ཁོ་དེ་འདྲ་བྱས་ནས་ཕན་འགྲོ་གི་རེད། འོ་དེ་སོང་ཙང་དེ་བཤགས་སྡོམ་བྱེད་དགོས་རེད་ཟེར་བ། བཤགས་བྱེད་དགོས་རེད། འགྱོད་བཤགས་བྱེད་དགོས་རེད། ཇོ་བོ་རྗེ་གིས་གསུངས་པ་ལ་ཇོ་བོ་རྗེ་གིས་ད། ཕྱི་དྲོ་ཁ་ཟས་ཙམ་གྱི་ཉེས་པ་ཡང་གོས་མ་མྱོང་། མདོ་ཡི་བཅས་པ་ཡིན་ན་ནི་སྡོམ་གསུམ་གྱི་ད་ང་རང་ཚོ་ཚང་མ་ད་མ་ཆེ་ཆེ་སྡོམ་གསུམ་གྱི་སྡོམ་པ་གསུམ་ཁས་ལེན་ཚར་ཡིན་ནམ་མདོ་ཡི་སོ་སོ།